བོད་ལོའི་ལོ་གསར་ལ་ཡ་ཨ་ནི་གཞིས་བྱེས་བོད་མི་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལོ་གསར་ནི་བོད་ཀྱི་དུས་སྟོན་སྣ་ཚོགས་ཡོད་པའི་ནང་ལོགས་ནས་གྲ་རྒྱས་ཤོས་ཤིག་ཆགས་ཀྱི་ཡོད་པ་དང་། དགའ་ཉེ་སྤུན་མཆེད་མཉམ་འཛོམས་ཀྱི་ཐོག་ནས་ལོ་རྙིང་པ་ཕེབས་སྐྱེལ་དང་ལོ་གསར་བ་བསུ་བ་ཞུ་བའི་དུས་སྟོན་ཞིག་ཡིན། བོད་ཀྱི་ས་ཁུལ་འདྲ་མིན་ཁག་གི་ནང་ལོགས་ལ་ཡང་ཡུལ་སྲོལ་གོམས་གཤིས་རེད། ད་ག་ནང་བཞིན་གནམ་གཤིས། ད་ག་ནང་བཞིན་ཞིང་ཁ་འདེབས་ལས་ཀྱི་དུས་ཚོད་མི་འདྲ་བའི་རྐྱེན་པས་ལོ་གསར་སྲུང་བརྩི་ཞུ་ཡས་དུས་ཚོད་ཀྱི་ཐོག་ལ་ཕྲན་བུ་མི་འདྲ་བ་ཡོང་གི་ཡོད། འོན་ཀྱང་བོད་ཀྱི་ས་ཁུལ་མང་ཆེ་བས་བོད་ཀྱི་སྐར་རྩིས་གཞིར་བཟུང་བོད་ཟླ་དང་པོའི་ཚེས་པ་1་ཉིན་ནས་སྲུང་བརྩི་ཞུ་གི་ཡོད་པ་དང་། འདི་ལོའི་བོད་ཀྱི་ལོ་གསར་འདི་བཞིན་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་པ་1་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་པ་28་ཉིན་ནས་འགོ་འཛུགས་ཞུ་གི་ཡོད། སྤྱིར་ལོ་གསར་སྐབས་སུ་དགའ་སྤྲོའི་རྣམ་པ་ཤུགས་ཆེའི་ངང་སྲུང་བརྩི་གཟབ་རྒྱས་ཞུ་སྲོལ་ཡོད་ཀྱང་། འདི་ལོའི་འགོ་སྟོད་དུ་བོད་དིང་རི་གཙོས་པའི་ས་ཁུལ་གཞན་ཁག་ཏུ་ས་ཡོམ་ཤུགས་ཆེ་བརྒྱབ་སྟེ། མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བྱེས་འཁོད་བོད་མི་རྣམས་ཀྱིས་གཞིས་སུ་བཞུགས་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར། ད་ལོའི་ལོ་གསར་སྐབས་སུ་དགའ་སྤྲོའི་རྣམ་པ་མེད་པའི་ཐོག་ནས། ལོ་རྙིང་པའི་རྐྱེན་ངན་བར་ཆད་བྱུང་བར་བསྔོ་བ་དང་། ལོ་གསར་པ་འདི་བཞིན་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ངང་བསུ་བ་ཞུ་གི་འདུག། ས་ལོ་གསར་བཏང་རྩིས་མེད་རེད་བ། ཡང་དེ་བཏང་རྩིས་མེད། ག་རེ་ཟེར་ན་བོད་ལ་མི་སྟོབས་ན་དེ་ག་དེ་གྲོངས་ཤག་མི་རྦད་དེ་ཁོ་ནས་དེ་ནི་ས་ག་ད་ནི་རྒྱལ་བ་རིན་པོ་ཆེ་སྐུ་མཆེད་ག་ད་ནི་སྲས་རྒྱ་ལོ་འགྲོ་ཤག་པ་རེད། དེ་ནི་ད་ལོ་གསར་ལ་ད་ལོ་གསར་བཏང་ན་དེ་ནི་ད་རྦད་དེ་བོད་པ་རྦད་ད་ངའི་སེམས་པ་ལ་རྦད་དེ་ད་སྨྱོན་པ་ཆགས་ས་རེད་བསམ་པ་འདོད་དེ། དེ་ད་ང་ཚོ་ད་སྡུག་པ་གཉིས་ག་འདྲ་ལོ་གསར་ད་ཕལ་ཆེར་མི་མང་ཚང་མ་བཏང་གི་མ་རེད། ད་ནང་གི་མཆོད་འབུལ་འདྲ་བོ་ཅིག་མ་ཤེས། ཁེ་ཁེ་བཏང་གི་མ་རེད། ང་རའི་བསམ་ཚུལ་ལ་མཆོད་འབུལ་བྱས་མི་འདི་ལོ་གསར་བསམ་བློ་དམིགས་ཡུལ་ཁོ་རང་མེད། སྤྱིར་བཏང་གི་ནམ་རྒྱུན་ནས་ངས་ཞེ་པོ་ཞེ་པོ་དེ་ལོ་གསར་དེ་ཞེ་པོ་སྲུང་བརྩི་བྱེད་ཀྱི་མེད་ར། ད་ལོ་ད་ང་ཚོ་བོད་དིང་རི་ལ་ད་ས་ཡོམ་བརྒྱབ་དེ་བྱས་ནས་ཨ་ནི་ད་གཅིག་བོད་ཕྱི་ནང་གཉིས་ཚང་མ་གི་ད་མྱ་ངན་རེད་མང་པོ་ཅིག་བྱེད་ཀྱི་ཡོད་ར། ཨ་ནི་ཁ་ཚོ་གཞུང་གི་གསལ་བསྒྲགས་མང་པོ་བཏང་སོང་། དེ་ཡིན་དུས་ད་ལོ་ད་ལོ་གསར་དེ་མེད་པ་བྱས། ཨ་ནི་ཚང་མ་གི་གདུང་སེམས་མཉམ་སྐྱེད་བྱས། སོ་སོ་གི་ཅིག་ཆོས་ཕྱོགས་ཀྱི་བྱ་བ་ད་ཅིག་འདུལ་བ་ལ་སྐོར་ར་འགྲོ་ཡ་ཡིན་ན་རེད། མཆོད་མེ་ཕུལ་ཡ་ཡིན་ན་རེད། དེ་སོ་སོ་གི་ནང་ལ་ཁ་འདོན་བྱེད་ཀྱི་ཡོད་ན་རེད། གང་ལྟར་ད་ལོ་ཆོས་ཕྱོགས་ཀྱི་བྱ་བ་དེ་བྱས་ན་ཨ་ནི་ད་ཡག་ཤོས་འདྲ་ཅིག་རེད་དྲན་འདུག་ར། གཙོ་བོ་དེ་ད་ལྟ་བོད་ནང་ལོགས་ལ་ས་ཡོམ་གྱི་གོད་ཆག་བྱུང་བ་ད་ག་ནང་བཞིན་སྐུའི་གཅེན་པོ་འདས་གྲོངས་སུ་ཕྱིན་པ་དེ་ལ་ང་ཚོའི་ངོས་ནས་ད་གདུང་སེམས་མཉམ་སྐྱེད་རང་ཅིག་རེད་ལའང་དེ་བཞིན་དམིགས་བསལ་མེད། ད་མི་སྣ་གལ་ཆེན་ཅིག་ད་མེད་པ་ཆགས་པ་ཅིག་བརྩི་གི་ཡོད། དེ་ཡིན་དུས་སྐབས་སུ་ལ་ད་རེས་ཡིན་ན་སོ་སོ་ནང་ལ་ཡ་ད་གྱོན་ཆས་གསར་པ་དེ་ཚོ་གལ་ཆེན་མེད། གྲ་སྒྲིག་གལ་ཆེན་མེད། དེ་ཡིན་དུས་སྐབས་སུ་ད་སོ་སོ་ནང་ལ་ཡང་རང་ལ་བསྡད་བྱས་ནས་སོ་སོ་གི་རོགས་པ་ད་དེ་ཚོ་མཉམ་དུ་ལ་འཛོམས་མེད་ཀྱི་དེ་འདྲའི་འཆར་གཞི་མ་ཞིག་མེད་ཞིག་ཁོ་གལ་མེད། གཙོ་བོ་དེ་མཆོད་པ་ཡག་པོ་ཞིག་ཕུལ། ཨ་ནི་དེ་རྗེས་ལ་གཙུག་ལག་ཁང་ལ་ཅིག་གནས་སྐོར་མཆོད་མཇལ་བྱེད་དགོས་ཕྱིན་མ་ཤེས་གཞན་པ་ཅིག་དགའ་དགའ་སྤྲོ་སྤྲོ་ཨ་ནི་ཚང་མ་ནང་མི་མཉམ་འཛོམས་བྱས་ནས་ཅིག་ཨ་རེ་འོ་རེ་སྒོར་གཞས་འཁྲབ་པའི་ལ་སོགས་པ་དེ་འདྲ་ཅིག་མཛད་སྒོ་མང་པོ་ཅིག་མེད་པ་བྱས་སྟབས་བདེ་ཅིག་ལོ་གསར་དེ་འདི་ལོ་དེ་གཅིག་པུ་ལ་དེ་འདྲ་ཅིག་ཡིན་ན་ཅིག་འདུག། གསལ་བསྒྲགས་བྱས་པ་ནང་བཞིན་བྱ། ང་ཚོ་གི་ལོ་གསར་ནི་ཞུ་དམིགས་བསལ་བཏང་ཡ་འདྲ་ཁག་པོ་ཅིག་མེད། སོ་སོ་ནང་ལ་དེ་ཡང་བྱུང་ན་སོ་སོ་གི་ཡང་མ་ཎི་ཟེར་འགྲོ་རེད། སོ་སོ་ཕྱག་མཆོད་འབུལ་བྱས་འགྲོ་རེད། ཡང་གནས་སྐོར་འགྲོ་འགྲོ་རེད། དེ་འདྲ་རུ་བྱེད་དགོས་བསམ་སོང་། ད་ལོ་ལོ་གསར་གྲ་རྒྱས་སེ་ལི་བྷི་རེཊ་མ་བྱས་ན་ཡག་པོ་མཐོང་།